དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་མི་སེར་རྒྱལ་ཁབ་དབུ་བརྙེས་ནས་ལོ་ངོ་74འཁོར་བའི་དུས་ཆེན་གྱི་ཉིན་མོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དབུས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམས་ལྷན་ཚོགས་ཐོག་གངས་སྐྱིད་གསེར་ཏོག་མཆོད་རྟེན་གྱི་མདུན་ཐང་དུ་སྲུང་བརྩི་ཞུས་གནང་སོང་། དབྱིན་ཇིའི་གི་གཞུང་གི་འོག་ལ་ཡ་ད་བཙན་དབང་ལ་ཚུད་ནས་རང་བཙན་ཐོབ་པ་ཙམ་དུ་མ་ཟད་པའི་གི་ཨ་ནི་སྤྱི་མཐུན་རྒྱལ་ཁབ་ཆགས་ཡ་གི་གནས་སྟངས་འདྲ་བོ་དེ་ད་བྱུང་རབས་འདྲ་བོ་དེ་འདུག་ཟེར་དུས་ཨ་ནི་རྒྱ་གར་གྱི་གཞུང་དང་མི་མང་ང་ཚོར་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་ཨ་ནི་རྒྱ་གར་གཞུང་དང་མི་མང་ལ་ཡང་ཅིག་ང་ཚོ་ཡིན་ནའི་ཁོང་ཚོ་སྐྱིད་པའི་སྐབས་ལ་སྐྱིད་མཉམ་དང་སྡུག་པའི་སྐབས་ལ་སྡུག་མཉམ་གདུང་ཤུགས་མཉམ་སྐྱེད་ཟེར་དགོས་རེད། དེ་འདྲའི་ཅིག་གི་མཚོན་བྱེད་ལ་ག་དུས་ནས་ང་ཚོ་འདུག་སེ་ཚོགས་ཀྱི་ཡོད་རེད། དེ་བཞིན་སྤྱི་ལོ་1947ཟླ་བ་8པའི་ཚེས་15ཉིན་རྒྱ་གར་རང་བཙན་ཐོབ་སྟེ་ལོ་ངོ་གཉིས་ཙམ་གྱི་རྗེས། སྤྱི་ལོ་1950ཟླ་བ་དང་པོའི་ཚེས་26ཉིན་རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་གནང་བའི་ཉིན་མོ་ཆགས་ཀྱི་ཡོད་པ་དང་། དུས་འདི་ནས་བཟུང་དེ་རིང་གི་ཉིན་མོ་ནི་རྒྱ་གར་ནང་དུ་དུས་ཚིགས་ཁྱད་པར་ཅན་ཞིག་ལ་བརྩིས་ནས་གཞུང་མང་གཉིས་ནས་རྒྱ་གར་མི་སེར་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་རེད། India, that is Bharat, shall be a sovereign democratic republic. ཡང་འདི་དང་ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་ཉིན་མོ་འདི་དང་སྟབས་བསྟུན་ནས་གསུང་ཡག་ལ། ད་ལྟའི་ཆར་བོད་ནང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དེ་དག་ལ་བཙན་བྱོལ་ནང་གི་བོད་མི་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་དང་། ཨ་ནི་བཀའ་ཤག་ངོས་ནས་ཨ་ནི་བོད་ནང་ཡོད་མཁན་གྱི་བོད་མི་ཚོ་དང་ལྷག་པར་དུ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལོག་མཉམ་རུབ་བྱས་བྱས་ཧ་རུབ་ཧ་རུབ་བྱས་ན་མ་གཏོགས་ང་རང་ཚོ་ནང་ལོགས་ལ་གཅིག་གཅིག་གིས་ཆུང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 ་དོན་དག་ལ་མགོ་རྡུང་ཐུབ་ཐུབ་ཀྱིས་ང་ཚོ་ལས་དོན་སྒྲུབ་ཐུབ་ཀྱི་མ་རེད། ཁེ་གྱོང་གི་གནས་སྟངས་དེ་བསམ་ཞིབ་ཡག་པོ་བྱས་པའི་ཐོག་ནས་ནི་ང་ཚོ་བྱེད་དགོས་ཡ་དང་། རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བཞག་པ་དེ་ཚོ་གཞི་བཟུང་བྱས་བྱས་ང་ཚོ་འགྲོ་ཐུབ་པ་ཡིན་ན། མ་འོངས་པ་ག་རེ་ཡིན་ནའི་འགྱོད་པ་མེད་པ་ཅིག་ཏན་ཏན་ཡོང་གི་རེད་ཞེས་ཞུ་ཡ། གཞི་རྩའི་རྒྱ་གར་གཞུང་གིས་མི་སེར་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་ཐེངས་74པ་དེ་བཞིན་འདི་ཚེས་26ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་གྱི་སྲུང་བརྩི་ཞུས་གནང་སྐབས། ཨི་ཇིབ་ཀྱི་སྲིད་འཛིན་ཨེལ་སི་སི་མཆོག་སྐུ་མགྲོན་དུ་གདན་ཞུས་ཀྱིས་རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་དབུ་བཞུགས་ཐོག་གནམ་དམག་དང་མཚོ་དམག་སྐམ་དམག་བཅས་ཀྱི་སོ་སོའི་དམག་སྦྱོང་གི་ནུས་སྟོབས་ཁག་རུ་སྒྲིག་གི་ལམ་ནས་གཟིགས་འབུལ་གྱིས་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།